རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་མི་རིགས་བཙན་བསྒྱུར་རེད། ད་ག་ནང་བཞིན་རིག་གཞུང་རྒྱ་སྒྱུར་གྱི་སྲིད་བྱུས་རེད། ད་ག་ནང་བཞིན་ཁོར་ཡུག་གཏོར་སྐྱོན་སོགས་ཀྱི་སྲིད་བྱུས་མུ་མཐུད་སྤེལ་བཞིན་པར། རྒྱལ་སྤྱིའི་སྤྱི་ཚོགས་ཁྱོན་ཡོངས་སུ་གནས་སྡོད་བོད་མི་རྣམས་ནས་རྒྱལ་སྤྱིའི་ཁྲོད་ལ་ཡང་བོད་དོན་གོ་རྟོགས་ཀྱི་ཐད་ལ་ལས་འགུལ་སྤེལ་དང་སྤེལ་མུས་ཡིན་པ་རེད། ད་ག་ནང་བཞིན་ཉེ་ལམ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ནས་ཀྱང་ད་ལྟ་ཐའེ་ཝན་ནང་ལོགས་ལ་ཡང་བོད་དོན་གོ་རྟོགས་ཀྱི་ལས་འགུལ་ཅིག་སྤེལ་ཡོད་རེད། ཐེངས་འདིའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡང་རྒྱལ་སྤྱིའི་འབྲེལ་མཐུད་བོད་དོན་ལས་འགུལ་ལྟེ་གནས་ཁང་གི་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་དང་ལྷན་དུ་ལྟེ་གནས་ཁང་འདིའི་ངོས་ནས་ཅིག་ཐའེ་ཝན་ནང་བོད་དོན་ཞུ་གཏུག་གནང་ཡོད་པ་རེད། ད་ག་ནང་བཞིན་བོད་དོན་ཞུ་གཏུག་གཞན་ཁག་ཅིག་གི་སྐོར་ལ་གླེང་མོལ་ཞུ་གི་ཡིན། བློ་བཟང་ལགས་བཀྲ་ཤིས་བདེ་ལེགས། ལགས་འོང་བཀྲ་ཤིས་བདེ་ལེགས། བློ་བཟང་ལགས། ཐོག་མར་དེ་ལ་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་སྤྱི་ཡོངས་ཀྱི་ཅིག་ངོ་སྤྲོད་རེད། ད་ག་ནང་བཞིན་རྣམ་པ་ཚོ་ཕྱག་ལས་གནང་ཕྱོགས་སྒང་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ལགས་འོང་། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དེ་ཨ་ནི་2000ལོ་ལ་འགོ་བཙུགས་བཞག་པ་ཅིག་རེད། ཨ་ནི་འདི་ཡང་ད་ལྟ་ང་ཚོ་བོད་དོན་རྒྱབ་སྐྱོར་གྱི་ཚོགས་འདུ་གི་ད་ལྟ་ཁེ་ན་ཌ་ལ་ཚོགས་པའི་དེའི་སྐབས་ལ་ཨ་ནི་ད་ག་རེ་ཟེར་ཚོགས་འདུ་དེ་ནས་ཨ་ནི་ད་ང་རང་ཚོ་བོད་པ་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ཨ་ནི་ཅིག་ལས་ཁུངས་ཅིག་ཨ་མ་ན་མ་སོང་ན་ཅིག་དེ་འདྲའི་ཅིག་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་ལས་འགུལ་འདི་གི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་དོན་གྱི་ཕྱག་ལས་གནང་མཁན་དང་བོད་དོན་རྒྱབ་སྐྱོར་བ་ཁོ་རང་ཚོ་ལ་ཨ་ནི་ག་ལབ་ད་ཕྱག་རོགས་གནང་ཡ་གི་དེ་འདྲའི་གི་དམིགས་ཡུལ་ཅིག་ཟིན་ནས་བཙུགས་བཞག་པ་ཅིག་རེད། ད་ད་ལོ་འདྲ་བོ་ཅིག་ད་ཆ་བཞག་པ་ན་ད་བོད་དོན་ང་ཚོའི་ལས་ཁུངས་འདི་ཨ་ནི་ད་དམིགས་ཡུལ་གཙོ་བོ་དེ་ད་བོད་ནང་གི་བོད་པའི་ཚོ་འགྲོ་བ་མིའི་ཐོབ་ཐང་དང་རང་དབང་དང་དེ་འདྲས་ཀྱི་ཆེད་དུ་ཕྱག་ལས་གནང་ཡ་དང་དེ་དང་མཉམ་དུ་ད་ཨ་ནི་ད་བོད་དོན་རྒྱབ་སྐྱོར་པ་གི་ཚོགས་པ་ཁག་ཡིན་ན་རེད། ཨ་ནི་བོད་པའི་གི་ཚོགས་པ་ཁག་ཡིན་ན་རེད། ཁོ་རང་ཚོ་ལ་ཨ་ནི་ང་ཚོ་གི་བོད་པའི་གི་ལས་འགུལ་དང་དེ་འདྲས་གནང་བའི་སྐབས་ལ་རོགས་རམ་དང་ཕྱག་རོགས་ཞུ་ཡས་དང་དམིགས་བསལ་གྱི་ད་ང་ཚོ་གི་ས་གནས་ས་གནས་ཀྱི་ཨ་ནི་ཅིག་ཡུ་རོབ་ཡིན་ན་རེད། ཨ་ནི་ད་ལྟ་ཨེ་ཤ་ཡ་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ད་ཅིག་ས་གནས་ཀྱི་ཚོགས་འདུ་ཚོགས་ཡ་དང་ཁོ་ཚོ་ལ་ཚོགས་འདུ་དེའི་སྐབས་ལ་དམིགས་བསལ་གྱི་ད་ལས་འགུལ་དང་བྱེད་ཕྱོགས་ཀྱི་དེ་དང་འབྲེལ་བའི་ཐོག་ནས་ཅིག་གོ་བསྡུར་དང་ཨ་ནི་ཡང་ཟབ་སྦྱོང་གནང་ཡ་དང་དེ་འདྲས་ཅིག་བྱས། དེ་དང་མཉམ་དུ་ད་ང་རང་ཚོ་བོད་པའི་གི་བོད་དོན་རྒྱབ་སྐྱོར་པ་ཚོགས་པ་མང་པོ་ཅིག་ཨ་ནི་སོ་སོ་དང་བླངས་དང་དེ་འདྲས་ཀྱི་བྱེད་པའི་རྐྱེན་གྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་གི་ལས་འགུལ་རྒྱུན་དུ་ནས་ཁོ་རང་ཚོ་སོ་སོ་ལ་ཅིག་ཕྱག་ལས་ཡོད་པ་བྱས། དེའི་ཞོར་ལ་ཨ་ནི་དུས་ཚོད་དེ་འདྲའི་གི་སྐབས་ལ་ཨ་ནི་ང་ཚོ་གི་བོད་པའི་གི་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་གི་ཡོད་པ་དང་ཁོ་རང་ཚོ་ལས་ཁུངས་དེ་ལ་དམིགས་བསལ་གྱི་ད་གླ་ཕོགས་ཡོད་པའི་ལས་བྱེད་དང་དེ་འདྲའི་མེད་པའི་རྐྱེན་གྱིས་ད་བོད་པའི་གི་ལས་གཞི་དང་འབྲེལ་བའི་ཐོག་ནས་ཡིག་ཆ་དང་དེ་འདྲའི་གི་ཐོག་ནས་ད་ཕྱག་རོགས་གང་ཅིག་དགོས་པ་དེ་ང་རང་ཚོ་ལས་ཁུངས་ཀྱི་དེ་ཕྱག་རོགས་དེ་ལའང་དེ་ཕུལ་གྱི་ཡོད་རེད་ལབ་ནས་ཞུ་ཡ་ཡིན། ལགས། ལགས་བློ་བཟང་ལགས། ད་ལྟ་ཉེ་ལམ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་ངོས་ནས་ད་ལྟ་ཟླ་བ་འདིའི་ཚེས་21ཉིན་ལ། Taiwan National Human Rights Commission of Taiwan ལབ་ནས་ད་ལྟ་འདི་ཐའེ་ཝན་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་དོན་ཞུ་གཏུག་རེད། གོ་རྟོགས་ཀྱི་ལས་འགུལ་སྤེལ་གནང་འདུག་འདི་གཅིག་སྤྱི་ཡོངས་ནས་ཅིག་ངོ་སྤྲོད་གནང་དང་། རྣམ་པ་ཚོས་སྐབས་དེ་དུས་ག་རེ་གནང་ཡོད་ན། ད་འདི་ཚོགས་འདུ་འདིའི་སྐབས་ཀྱི་ད་གནད་དོན་གསུམ་གྱི་སྒང་ལ་ང་རང་ཚོ་གི་ད་ཐའེ་ཝན་གྱི་གཞོན་སྐྱེས་ཀྱི་དེ་ཚོ་གི་ཆེད་དུ་ང་ཚོ་གི་ད་གྲོས་བསྡུར་བྱེད་ཀྱི་གོ་སྐབས་བྱུང་སོང་། གཅིག་དེ་ད་བོད་ནང་གི་ད་ཆོས་དད་རང་དབང་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་གཉིས་པ་དེ་ཨ་ནི་བོད་ནང་ལ་ད་ལྟ་བཅའ་སྡོད་སློབ་གྲྭ་གི་དེའི་ཐོག་གི་འབྲེལ་བའི་གནད་དོན་དང་ཨ་ནི་ཁོར་ཡུག་གི་ཐོག་ནས་གནད་དོན་དེ་འདྲས་ཀྱི་ཐོག་ནས་ང་ཚོ་གི་ད་ག་ལབ་དགོས་རེད། ཁོ་རང་ཚོ་ལ་གཏམ་བཤད་ཀྱི་དེ་འདྲས་ཀྱི་ང་ཚོ་གྲ་སྒྲིག་བྱས་རེད། དེ་དང་མཉམ་དུ་ཨ་ནི་ཚོགས་འདུ་འདིའི་སྐབས་ལ་ང་རང་ཚོ་ཐའེ་ཝན་དོན་གཅོད་སྐུ་ངོ་ཨ་ནི་སྐལ་བཟང་ལགས་དང་ཨ་ནི་བཀྲ་ཤིས་ལགས་བཅས་ཨ་ནི་ད་ལྟ་ང་ཚོ་ཐའེ་ཝན་ནང་ལ་ཨ་ནི་བཞུགས་པའི་ད་ལྟ་ང་ཚོ་དགེ་བཤེས་ལགས་དགེ་བཤེས་བསྟན་འཛིན་ལགས་ཁོ་རང་ཚོ་གིས་ཡང་བོད་པའི་གི་གནད་དོན་དང་དེ་འདྲའི་གི་ཐོག་ནས་འགྲེལ་བརྗོད་གནང་བ་དང་ཡང་འདི་དང་མཉམ་དུ་གཞོན་སྐྱེས་ཁོ་རང་ཚོ་གིས་ཡང་ག་ལབ་དགོས་རེད། ད་བོད་པ་དང་འབྲེལ་བའི་ཐོག་ནས་གནད་དོན་གྱི་སྒང་ནས་གྲོས་བསྡུར་བྱས་དང་མ་འོངས་པ་ཡང་མཉམ་རུབ་ཀྱི་ཐོག་ནས་ལས་གཞི་ག་འདྲ་ཞིག་སྤེལ་ཐུབ་ཀྱི་ཡོད་མེད་དེ་འདྲའི་གི་ཐོག་ནས་ང་ཚོ་གི་གྲོས་བསྡུར་ལྷུག་པོ་བྱུང་སོང་བསམ་གྱི་འདུག་ད་ལྟའི་སྐབས་ཀྱི་ད་ཐའེ་ཝན་ནང་ལ་ང་ཚོ་གི་ལས་འགུལ་དེ་སྤེལ་བའི་སྐབས་ལ་ད་རོགས་རམ་ཆེ་ཤོས་དེ་ཨ་ནི་ད་ད་ལྟ་ཐའེ་ཝན་དང་བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚོགས་པ་ད་ང་རང་ཚོ་བོད་པ་ཡིན་ན་ད་ལྟ་བཀྲ་ཤིས་ལགས་ཡོད་རེད། ཨ་ནི་ཁོ་རང་ཚོ་གི་ཁོ་རང་གི་ལས་ཁུངས་དེ་དང་ཨ་ནི་ད་ལྟ་ཐའེ་ཝན་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བང་ཞུའན་ཡོད་རེད། འདི་དང་མཉམ་དུ་ང་ཚོ་ལས་ཁུངས་ཀྱི་ལས་བྱེད་ད་ལྟ་ཨ་རོ་ར་ཁོ་རང་ཨ་ནི་ཐའེ་ཝན་ལ་བཞུགས་དུས་ཁོ་རང་ཚོ་གི་ཚང་མ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ང་ཚོ་གི་ལས་གཞི་འདི་ཅིག་གོ་སྒྲིག་བྱས་བཞག་པ་རེད། འདི་དང་མཉམ་དུ་ད་དམིགས་བསལ་ད་ལྟ་ཐའེ་ཝན་གྱི་ད་ལྟ་Human Rights Commission ད་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་འདིའི་ཚོགས་འདུ་དེ་ད་ང་རང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དམིགས་ཡུལ་གཙོ་བོ་དེ་ད་བོད་ནང་གི་དེང་སང་བོད་ནང་གི་གནད་དོན་དང་དེ་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ལ་ཅིག་གྲོས་བསྡུར་བྱས་ཏེ་འདི་དང་མཉམ་དུ་ད་དམིགས་བསལ་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ལས་འགུལ་གྱི་ཕྱག་ལས་ཅིག་གནང་གི་ཡོད་དུས་དེའི་ཐོག་ནས་ད་བོད་པའི་གི་ཐོག་ནས་ཅིག་རྒྱལ་སྤྱི་ལ་ཡིན་ན་རེད། ཐའེ་ཝན་ནང་ལོགས་ལ་གོ་རྟོགས་སྤེལ་ཡིན་ན་རེད། ཡང་ཐའེ་ཝན་ནང་ལོགས་ལ་ང་རང་ཚོ་གི་ད་བོད་པ་དང་དེ་འདྲས་ཅིག་ཆོས་ཚོགས་ཁག་དང་དེ་འདྲས་མང་པོ་ཅིག་ཡོད་དུས་ཁོ་རང་ཚོ་ལ་ཡང་ཅིག་རྒྱབ་སྐྱོར་གནང་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་གི་གྲོས་བསྡུར་བྱས། ད་གནད་འགག་གྲོས་བསྡུར་གཙོ་བོ་གསུམ་དེ་ད་གཅིག་དེ་ད་ང་ཚོ་བོད་ནང་གི་ད་ལྟ་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ནས་ཨ་ནི་བཅའ་སྡོད་སློབ་གྲྭ་གི་དེའི་ནང་ནས་ཨ་ནི་ག་ལབ་དགོས་རེད། ད་སློབ་ཕྲུག་ཚོ་ཡིན་ན་རེད། ཕ་མ་ཚོ་ཡིན་ན་རེད། དེའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲས་ཀྱི་ལ་ག་ཚོད་ཅིག་གནོད་ཀྱི་ཡོད་མེད་དང་དེ་འདྲས་ཀྱི་ཐོག་ནས་ཤེས་ཡོན་དང་དེ་འདྲས་ཀྱི་ཐོག་ནས་ཅིག་ང་ཚོ་གི་འགྲེལ་བརྗོད་གནང་ཡ་འདི་དང་འདི་དང་མཉམ་དུ་ད་བོད་ནང་ལ་ཨ་ནི་ཆོས་དད་རང་མོས་ཀྱི་སྐོར་དང་འདི་དང་མཉམ་དུ་ཨ་ནི་ཡང་བོད་ནང་ལ་དེང་སང་ཡང་ཁོར་ཡུག་དང་དེ་འདྲས་ཀྱི་ཅིག་གཏོར་སྐྱོན་དང་དེ་འདྲས་བྱེད་དུས་ཡང་འདི་དང་འབྲེལ་བ་འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་ཕྱག་ལས་ག་ལབ་དགོས་རེད། ད་འབྲེལ་བ་ག་འདྲས་ཆགས་ཀྱི་ཡོད་མེད་དེ་འདྲས་ཀྱི་ཐོག་ནས་ཅིག་ང་ཚོ་གི་གནད་དོན་དེ་ཞུ་ཡས་བྱུང་སོང་། འདི་ནང་ལ་ཁོ་རང་ཚོ་གི་ཡང་མང་ཆེ་བ་ཞིག་བོད་པའི་གི་ཐོག་ནས་ནམ་རྒྱུན་ནས་ཨ་ནི་ཅིག་འབྲེལ་བ་ཡོད་འདོད་པ་དང་ཨ་ནི་ག་རེ་ཟེར་དགོས་རེད། ད་མཁྱེན་རྟོགས་ཡོད་འདོད་པ་དེ་འདྲ་ཅིག་རེད་འདུག་ལབ་ནས་ཞུ་ཡས་ཡིན། ལགས། ལགས། བློ་བཟང་ལགས་ནས་སྐབས་དེ་དུས་ད་ལྟ་བོད་ནང་གི་གནས་སྟངས་རེད། ད་ནི་བཅའ་སྡོད་སློབ་གྲྭ་རེད། རྒྱ་ནག་གི་རྒྱལ་མཚམས་བརྒལ་བའི་དྲག་གནོན་རེད། ཁོར་ཡུག་གཏོར་སྐྱོན་དེ་འདྲའི་སྒང་ལ་ཅིག་གོ་རྟོགས་རེད། ད་ཞུ་གཏུག་གནང་བའི་སྐབས་སུ་རྒྱལ་ཡོངས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་ངོས་ནས་ཁོ་རང་ཚོ་གི་ཅིག་ཡ་ལན་གནང་སྟངས་རེད། ད་ནང་བཞིན་བོད་དོན་ལ་རྒྱབ་སྐྱོར་གྱི་གཟིགས་ཕྱོགས་ག་འདྲས་འདྲ་བོ་ཞུས་ན། ང་རང་སྒེར་གྱི་འདྲ་བོ་ཅིག་ཆ་བཞག་པ་ན་སྤྱིར་བཏང་ང་ད་ཐའེ་ཝན་ད་ལྟ་འདི་ཐེངས་མ་གསུམ་པ་ཡིན། ཡིན་ནའི་ད་ལས་ཁུངས་འདི་རང་ཁ་ཐུག་ད་ལས་ཁུངས་ལ་བཅར་ཡ་གི་གོ་སྐབས་འདི་ང་ལ་ཐེངས་མ་དང་པོ་ཡིན། ཨ་ནི་ཅིག་ཁོ་རང་ཚོ་གི་ད་ང་ཚོ་གི་ཚོགས་འདུ་འདི་དང་པོ་ཉིད་ལ་ཅིག་ཁོ་རང་ཚོ་ལས་ཁུངས་ལ་ང་ཚོ་གི་ཕར་བཅར་བྱས་ཚོགས་འདུ་ཁོ་རང་ཚོ་གྲོས་ཅིག་གྲ་སྒྲིག་བྱེད་སྟངས་དང་འདི་ཚོ་དཔེ་ཡག་པོ་འདུག་ཨ་ནི་ཅིག་ཁོ་རང་ཚོ་གི་ལས་བྱེད་ཚོགས་འདུ་གི་ལས་བྱེད་ཀྱི་ད་ལས་བྱེད་ཕལ་ཆེར་བདུན་འདུག་བདུན་ཚང་མ་ཕེབས་ཡ་དང་ཨ་ནི་ཁོ་རང་ཚོ་གི་གཏམ་བཤད་དང་དེ་ཚོ་གི་ཅིག་གོ་སྒྲིག་བྱས་ཡིན་ན་རེད། གཏམ་བཤད་དེ་ཚང་མ་གྲ་སྒྲིག་བྱས་ནས་དཔེ་ག་ལབ་དགོས་རེད། ད་ང་རང་སེམས་ནང་ལ་ཚོར་བ་དཔེ་ག་ལབ་དགོས་རེད། ད་ཡག་པོ་ཅིག་བྱུང་སོང་། གང་ཡིན་ཟེར་ན་ཁོ་རང་ཚོ་གི་ཅིག་བོད་པའི་གི་ཐོག་ནས་ལྟ་སྤྱོད་བཟང་པོ་དང་ད་ང་ཚོ་སྤྱིར་བཏང་ད་ང་ཚོ་མི་དཀྱུས་མ་ཅིག་རེད་དེ། ད་ང་ཚོ་ཕ་གི་ལ་བཅར་ཡོད་དུས་ཁོ་རང་ཚོ་གི་ང་ཚོ་ལ་སྣེ་ལེན་ཞུ་སྟངས་དང་དེ་ཚོ་དཔེ་ང་རང་གི་ཡག་པོ་ཅིག་མཐོང་སོང་། འདིའི་ཐོག་ནས་ད་ཁོ་རང་ཚོ་བོད་པའི་གི་སྒང་ལ་གནད་དོན་དང་དེ་འདྲའི་གི་ཐོག་ནས་དཔེ་དོ་སྣང་ཡོད་པ་དང་ཨ་ནི་ཁོ་རང་ཚོ་ངོས་ནས་སྤྱིར་བཏང་ད་ཁོ་རང་ཚོ་གི་གསུང་ཡ་བྱས་པ་ཡིན་ན་ད་ལས་ཁུངས་འདི་རང་ཁོ་རང་ད་དངུལ་གྱི་འགྲོ་སོང་དང་འདི་འདྲའི་གི་ཐོག་ནས་ཏིས་ཅིག་ཐའེ་ཝན་གཞུང་གིས་ཉུང་རུ་བཏང་ཡོད་རེད་དེ། འདི་ཡིན་ན་ཡང་ཨ་ནི་བོད་དོན་གྱི་ཐོག་ནས་ཁོ་རང་ཚོ་གིས་ད་གང་མང་མང་བྱེད་ཀྱི་ཡིན་དེ་འདྲས་བྱས་ནས་དཔེ་མང་པོ་གསུངས་སོང་། འདི་དང་མཉམ་དུ་ད་བོད་ནང་གི་ད་དམིགས་བསལ་གྱི་ད་ཁོ་རང་ཚོ་གི་གསུང་ཡ་གི་བྱས་པ་ཡིན་ན་ད་ཐའེ་ཝན་ནང་ལ་ཡོད་པའི་བོད་པ་དང་ཨ་ནི་ཆོས་ཚོགས་ཁག་དང་འདི་དང་འབྲེལ་བའི་ཐོག་ནས་ཡང་ང་རང་ཚོ་གིས་ག་རེ་བྱེད་ཐུབ་ཡ་ཡོད་རེད་པས་ལབ་དེ་འདྲས་ཀྱི་ཡང་གསུང་ཡ་དེ་འདྲས་འདུག་ལབ་ནས་ཞུ་ཡ་ཡིན། ལགས་བློ་བཟང་ལགས། ད་ལྟ་འདི་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་སྐོར་ཅིག་བཀའ་མོལ་གནང་ཡོད་ས་རེད། སྐབས་དེ་དུས་ཡང་ཐའེ་ཝན་ནང་ལ་གནས་སྡོད་བོད་པ་དེ་ཚོ་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་གྱི་སྐོར་ཁོང་རྣམ་པ་ནས་ཅིག་འགྲེལ་བརྗོད་གནང་སོང་ངས། ལགས་རེད། ད་ཁོ་རང་ཚོ་གི་སྤྱིར་བཏང་གསུང་ཡ་གི་བྱས་པ་ཡིན་ན་ད་དཔེར་ན་ཐའེ་ཝན་ཁོ་རང་ཚོ་ད་མི་གཅིག་ཕྱི་ལོགས་འགྲོ་བ་ཡིན་ན་རེད། ད་རྒྱ་ནག་གིས་འདི་ག་ལ་གནོན་ཤུགས་སྤྲོད་ཀྱི་ཡོད་པའི་དེ་འདྲས་ཀྱི་ཐོག་ནས་ད་གསུང་གི་འདུག་ད་འདི་འདྲས་བྱེད་དུས་ད་དཔེར་ན་ང་ཚོ་ད་སྤྱིར་བཏང་ད་ང་ག་ལབ་ད་རྒྱ་གར་ལ་བསྡད་མཁན་ཅིག་ཡོད་དུས་ག་ལ་དེའི་ཐོག་ནས་ད་དཔེར་ན་རྒྱལ་མཚམས་དང་འབྲེལ་བའི་ད་ད་ལྟ་ཅིག་དྲག་གནོན་དང་དེ་འདྲའི་ཐོག་ནས་ད་ཐའེ་ཝན་ནང་ལ་ཡོད་པའི་བོད་པ་ཚོ་གི་ག་ལབ་དགོས་རེད་ད་གནས་ཚུལ་དེ་ད་ཞིབ་ཕྲ་པོ་དེ་འདྲ་ང་རང་གིས་ཞིབ་འཇུག་དང་དེ་འདྲའི་བྱེད་མྱོང་མེད། འདི་དང་མཉམ་དུ་ད་ཕལ་ཆེར་ད་ལྟ་ང་འདི་ཐོག་ནས་ད་ཞིབ་འཇུག་དང་དེ་འདྲའི་ཞིབ་ཚགས་པོ་ཅིག་བྱུང་ཡོད་མ་རེད་བསམ་གྱི་འདུག་ཡིན་ན་ཡང་ད་འདི་ལ་གཡས་གཡོན་གྱི་བོད་པ་དང་དེ་འདྲའི་འབྲེལ་བའི་ཆགས་དུས་བོད་པ་མང་པོ་ཅིག་ད་དེ་ལ་བཞུགས་ཡོད་དུས་སྐབས་ལ་ཅིག་ཕྱི་ལོགས་ལ་ད་ཅིག་མངོན་གསལ་དོད་པོ་བྱས་ནས་བོད་པའི་གི་ལས་འགུལ་དང་དེ་འདྲའི་གི་ཐོག་ནས་མཉམ་ཞུགས་གནང་ཐུབ་ཡས་དཀའ་ལས་ཁག་པོ་ཅིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་དེ་མཉམ་ཞུགས་གནང་དེ་འདྲ་ཅིག་བྱེད་པ་ཡིན་ན་ཨ་ནི་རྒྱ་མིའི་གི་ད་འདི་ལ་གནོན་ཤུགས་སྤྲོད་ཀྱི་ཡོད་པ་དང་ཨ་ནི་ཁོ་རང་ཚོ་གི་ཡང་བོད་ནང་ལ་ཅིག་ནང་མི་ཡོད་པ་དེ་ཚོ་ལ་ཅིག་ག་ལབ་དགོས་རེད་ད་གནོན་ཤུགས་སྤྲོད་ཀྱི་ཡོད་པའི་གི་ དེ་འདྲའི་གི་གནད་དོན་གྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་ཨ་ནི་དམིགས་བསལ་གྱི་ད་ཐའེ་ཝན་ནང་ལ་ད་ང་ཚོ་བོད་པ་དང་ཨ་ནི་ཁོ་རང་ཚོ་རྒྱ་མི་མང་པོ་ཅིག་གི་སླེབས་དུས་སྐབས་ལ་ཡང་བོད་པ་དེ་ཚོ་གི་གནད་དོན་དང་དེ་འདྲའི་བྱེད་ཕྱོགས་ཀྱི་ཐོག་ནས་ཁོང་ཚོ་གི་དོ་སྣང་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཏན་ཏན་ངེད་ཀྱི་གནས་ཚུལ་དེ་འདྲ་གོ་ཡ་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ་བློ་བཟང་ལགས། ད་ལྟ་ཐའེ་ཝན་ཆ་མཚོན་པ་རེད་ཟེར་ན་རྒྱ་ནག་གཞུང་གིས་ཐའེ་ཝན་འདི་ད་རྒྱ་ནག་གཞུང་གི་མངའ་ཁོངས་ཡིན་ལབ་ནས་ཤུགས་ཆེན་པོ་བཤད་བསྡད་ཡོད་རེད། ད་ཐའེ་ཝན་དང་བོད་ཀྱི་གནས་སྟངས་འདི་ད་ལྟ་རྒྱ་ནག་གཞུང་ལ་ཁ་གཏད་འདི་གཅིག་པ་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་ད་ལྟ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ངོས་ནས་ཐའེ་ཝན་ནང་ལ་བོད་དོན་གོ་རྟོགས་སྤེལ་དེ་གནད་འགག་ག་ཚོད་ཆགས་ཀྱི་ཡོད་ན། ཨ་ནི་ཐའེ་ཝན་དང་གཅིག་བོད་པ་གཉིས་གཅིག་མཉམ་ལས་ཀྱི་ཐོག་ནས་མ་འོངས་པར་ལས་འགུལ་སྤེལ་གྱི་རེ་བ་དེ་འདྲ་ཅིག་ཡོད་ན། ལགས་འོང་ཡོད་རེད། ག་ཡིན་ཟེར་ན་ད་ཐའེ་ཝན་ལ་ང་ཚོ་འདི་སྔོན་ནས་ང་ཚོ་ལས་ཁུངས་ཀྱི་ཚོགས་འདུ་ཐེངས་ཁ་ཤས་ཤིག་ཚོགས་མྱོང་ཡོད་རེད། ཨ་ནི་ད་ཐའེ་ཝན་ནང་ལ་ད་སྤྱིར་བཏང་ཁོ་རང་ཐའེ་ཝན་ཁོ་རང་ཚོ་ཨ་ནི་ཅིག་ལུང་པ་ཨ་ནི་ག་ལབ་ད་རྒྱ་ནག་གི་འོག་ལ་བསྡད་མཁན་མ་འགྲོ་བ་དང་རྒྱ་ནག་ནས་ད་ཁོ་རང་ཚོ་རང་བཙན་དགོས་རེད། ཅིག་དེ་འདྲའི་གི་ཐོག་ནས་ལྟ་བ་རང་བཙན་གྱི་ལྟ་བ་ཡོད་བསྡད་པའི་གཞོན་སྐྱེས་ཡིན་ན་རེད། ཨ་ནི་ཅིག་ཆབ་སྲིད་པ་ཡིན་ན་རེད། དེ་འདྲ་མང་པོ་ཅིག་ཡོད་རེད། ད་ཁོ་རང་ཚོ་གི་ད་བསམ་བློ་གི་བཏང་ཕྱོགས་ལ་ཅིག་ལྟ་བ་ཡིན་ན་ཨ་ནི་ཐའེ་ཝན་ཁོ་རང་ཚོ་གི་ད་ཅིག་རང་བཙན་དགོས་ཡ་ད་རྒྱ་ནག་གི་གནོན་ཤུགས་དང་དེ་འདྲའི་གི་མ་ཡོང་བའི་ཆེད་ཀྱི་ད་འདིའི་དོན་དག་གི་སྒྲུབ་པའི་གི་ཆེད་དུ་ཨ་ནི་བོད་པ་དང་ཅིག་ད་ཧོང་ཀོང་དང་དེ་ཚོ་གི་མཉམ་དུ་ཨ་ནི་ལས་གཞི་དང་དེ་འདྲའི་བརྩམས་པ་ཡིན་ན་ཨ་ནི་ཚང་མ་ལ་ཅིག་ཕན་ཐོགས་ཡོང་བའི་དེ་འདྲའི་ཡོང་གི་ཡོད་པའི་རེ་བ་དེ་འདྲའི་མཐོང་མཁན་ཤུགས་ཆེན་པོ་ཅིག་འདུག་དེ་ཅིག་ཞུ་ཡས་ཡིན། འདི་དང་མཉམ་དུ་ད་ཐའེ་ཝན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ང་རང་ཚོ་གི་ད་ལྟ་བོད་པའི་གི་དོན་གཅོད་ལས་ཁུངས་ཡོད་རེད། ཨ་ནི་དེ་འདྲ་ག་རེ་ཟེར་དགོས་རེད། ད་ཆབ་སྲིད་རང་གི་ཐོག་ནས་ལས་འགུལ་ཤུགས་ཆེན་པོ་གནང་བསྡད་མཁན་ཅིག་ད་ལྟ་ཐའེ་ཝན་བོད་དང་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་གི་ད་ལྟ་ཚོགས་པ་དེ་ཡོད་རེད། ཁོ་རང་ཚོ་ལ་ཅིག་ལས་གཞི་དང་དེ་འདྲ་སྤེལ་བའི་སྐབས་ལ་ཅིག་བོད་དོན་རྒྱབ་སྐྱོར་དང་དེ་འདྲའི་གནང་མཁན་མང་པོ་ཅིག་འདུག་ལབ་ནས་ཞུ་ཡས་ཡིན། ཨ་ནི་ཐའེ་ཝན་ནང་ལ་ད་གནད་འགག་གཅིག་དེ་གང་ཡིན་ཟེར་ན་ད་རྒྱ་ནག་གིས་འདི་ག་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་ཐའེ་ཝན་ཁོ་རང་ནང་ལ་ཨ་ནི་ག་ལབ་ད་ཧོང་ཀོང་དེ་འདྲའི་ཨ་ནི་སྐྱབས་བཅོལ་ལེན་བྱས་བསྡད་བསྡད་མཁན་གྱི་གནད་འགག་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཐའེ་ཝན་ནང་ལ་མི་སེར་རང་ག་ལབ་ད་རང་དབང་དང་དམངས་གཙོ་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རང་བཙན་དང་དེ་འདྲའི་གི་ཐོག་ནས་ལས་གཞི་བསམ་བློ་བཏང་མཁན་དང་དེ་འདྲའི་ཤུགས་ཆེན་པོ་ཅིག་ཡོད་དུས་ག་ལ་ང་ཚོ་གི་ལས་གཞི་འདི་ཚོ་མཉམ་དུ་སྤེལ་བའི་སྐབས་ལ་ཨ་ནི་གོ་སྐབས་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ད་གཅིག་ང་རང་འདི་ཅིག་ཞུ་སྙིང་བྲོ་སོང་། ད་ཐའེ་ཝན་ནང་ལ་དམིགས་བསལ་གྱི་ད་ང་ཚོའི་བོད་པའི་ནང་ཆོས་དང་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་དོ་སྣང་བྱེད་བསྡད་མཁན་དང་ད་དམིགས་བསལ་གྱི་རྡ་རམ་ས་ལ་ལ་ཕེབས་བྱས་ཨ་ནི་སྐུ་མདུན་དང་བླ་མ་ཆེ་ཁག་གི་གསུང་ཆོས་དེ་འདྲ་ཞུ་བསྡད་མཁན་མང་པོ་ཞིག་ཡོད་རེད། ད་གཅིག་བྱས་ན་ཡང་ག་ལབ་ད་ང་རང་གི་སྒེར་གྱི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན་མ་འོངས་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ཨ་ནི་ཅིག་བོད་པའི་ནང་ཆོས་དང་དེ་ཚོ་ལ་ད་དོ་སྣང་དང་ཅིག་དབྱིངས་ཡོད་བསྡད་པ་དེ་ཚོ་གི་མ་འོངས་པ་ཡང་བོད་དོན་ཡིན་ན་རེད། ཅིག་བོད་པ་སྤྱི་ཚོགས་ལ་ཡང་ག་ལབ་ད་རོགས་རམ་གནང་ཐུབ་ཀྱི་ཡོད་མེད་དང་ཅིག་གནང་བ་ཡིན་ན་ག་ལབ་ད་ག་འདྲས་ཅིག་གནང་དགོས་ཡོད་མེད་དེ་འདྲས་ཀྱི་ཐོག་ནས་ཡང་གཅིག་བྱས་ན་ཕལ་ཆེར་ཅིག་རེ་བ་དང་འདི་ནང་ལ་ཡང་ང་རང་ཚོ་གི་གྲོས་བསྡུར་བྱེད་ཡས་ཅིག་དམིགས་བསལ་ཅིག་ཡོད་རེད་བསམ་གྱི་འདུག་ལགས། ལགས་སོ་བློ་བཟང་ལགས། ལགས་སོ། བློ་བཟང་ལགས། ད་ལྟ་ཡང་ཉེ་ལམ་ཟླ་བ་འདིའི་ཚེས་14ཉིན་ལ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་ངོས་ནས་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་དང་ལྷན་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་འགན་འཛིན་ཝོལ་ཀར་ཏུརཀ་ལགས་ལ་ད་ལྟ་རྒྱ་ནག་གཞུང་གིས་བོད་ནང་གི་བོད་ཕྲུག་ས་ཡ་གཅིག་ལྷག་ཞིག་གཏན་འཇགས་སློབ་གྲྭ་ལ་བཙན་འཇུག་བྱས། ད་དེའི་གནད་དོན་དང་འབྲེལ་བའི་སྐོར་ལ་ཅིག་རྣམ་པ་ཚོ་ད་ཁོང་ཚོའི་རྒྱབ་སྐྱོར་དགོས་འདུག་ལབ་ནས་ཞུ་ཡིག་ཅིག་ཕུལ་ཡོད་ས་རེད། དེའི་སྐོར་ཅིག་ངོ་སྤྲོད་ཞིག་གནང་ཐུབ་ཡོད་ན། ལགས་འོང་རེད། ད་འདི་ལས་གཞི་འདི་དང་པོ་དེ་ཞུ་ཡས་དེ་ད་ང་ཚོ་གི་བོད་པའི་གི་ད་གཞུང་འབྲེལ་མ་ཡིན་པ་གི་དེ་མཉམ་དུ་དང་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་རྒྱལ་སྤྱིའི་གི་ད་ལྟ་དམིགས་བསལ་ག་ལབ་དགོས་རེད། ད་ལས་འགུལ་དང་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་བསྡད་མཁན་ཨ་ཝཱས་ཚོགས་པ་ཁོ་རང་ཚོ་གི་མཉམ་དུ་ང་ཚོ་གི་ལས་གཞི་འདི་གཅིག་རེད་ལབ་ནས་ཞུ་ཡས་ཡིན། གཉིས་པ་དེ་ད་རྒྱལ་སྤྱིའི་གི་ད་ལྟ་འགྲོ་བ་མིའི་གི་ད་ལྟ་Human Rights Commission ད་ཁོ་རང་ཝོལ་ཀར་ཏུརཀ་ཡིན་ན་ད་ཁོ་རང་ལས་ཁུངས་དེ་ལ་ད་ཁོ་རང་ག་ལབ་རྒྱལ་སྤྱིའི་གི་ད་ཅིག་ལས་འགན་དེ་འཁྱེར་བ་ནས་བཟུང་བྱས་ད་ང་རང་ཚོ་མང་པོ་ཅིག་ལ་ད་ག་རེ་དོ་སྣང་བྱུང་ཞུ་བ་ཡིན་ན་ད་བོད་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཅིག་དམིགས་བསལ་ཅིག་འགྲོ་བ་མིའི་ཐོབ་ཐང་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཤུགས་ཆེན་པོ་དེ་འདྲའི་གང་ཡང་གསུང་གི་མི་འདུག་བྱས་ཙང་འདི་ང་རང་ཚོ་ལ་ད་སེམས་འཚབ་དཔེ་ཆེན་པོ་ཅིག་དང་ཨ་ནི་ད་རྒྱ་ནག་དང་དེ་འདྲའི་འབྲེལ་བའི་ སྐབས་ཀྱི་གནས་ཚུལ་འདི་འདྲ་ཆགས་བཞག་པ་ཡིན་ན་ཁོ་རང་གིས་དེ་ཅིག་ཁ་བཙུམ་ནས་བསྡད་ཡ་དང་གནད་དོན་ཤུགས་ཆེན་པོ་མ་གླེང་མཁན་ཅིག་གི་གྲས་ལ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ད་དམིགས་བསལ་ཁོ་རང་ལ་ང་ཚོ་གིས་ད་འདི་ཞུ་དགོས་ཡ་དང་ཨ་ནི་འདི་དང་མཉམ་དུ་ད་ཐེངས་58པ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་དེ་ད་ད་ལྟ་སྤྱི་ཟླ་2པ་ནས་སྤྱི་ཟླ་4པ་བར་དུ་ཨ་ནི་ཁ་ལོ་ལྷན་ཚོགས་དེ་ཚོགས་ཀྱི་ཡོད་རེད། ད་ང་ཚོ་གི་རེ་བ་ལ་ཨ་ནི་ཁོ་རང་ཚོ་ལ་ཁོ་རང་ལ་ད་དམིགས་བསལ་བོད་ནང་གི་ཨ་ནི་བཅའ་སྡོད་སློབ་གྲྭ་དང་འབྲེལ་བ་དང་ཨ་ནི་བཅའ་སྡོད་རྒྱ་ནག་གི་ད་ལྟ་བཅའ་སྡོད་སློབ་གྲྭ་གི་སྲིད་བྱུས་འདི་གིས་ཨ་ནི་ང་རང་ཚོ་བོད་པའི་གི་ཅིག་སློབ་ཕྲུག་ཚོ་ཡིན་ན་རེད། ཨ་ནི་བོད་པའི་གི་རིག་གཞུང་དང་ཨ་ནི་བོད་པའི་གི་ཆོས་དང་ཨ་ནི་གོམས་གཤིས་དང་ཅིག་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཡིན་ན་རེད། རང་དབང་དང་དེ་འདྲའི་ག་ཚོད་ཅིག་ཤུགས་ཆེན་པོ་གནས་ཀྱི་ཡོད་པས་དེ་འདྲའི་གི་ཐོག་ནས་ད་ཁོ་རང་ལ་ད་ད་ལྟའི་གི་ཚོགས་ཆེན་འདིའི་སྐབས་ལ་ཨ་ནི་བོད་པའི་གི་སྒང་ལ་ཤུགས་ཆེན་པོ་ཅིག་ད་གཏམ་བཤད་གནང་དགོས་རེད་ལབ་ནས་དེ་འདྲའི་གི་ད་ལས་གཞི་ཤུགས་ཆེན་པོ་ཅིག་ད་ལྟ་གྲ་སྒྲིག་གོ་སྒྲིག་ཞུས་ཡོད་རེད། ད་ཡིན་ནའི་གི་ང་རང་སྔས་མ་2024གི་སྤྱི་ཟླ་6པ་ལ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ཐོག་ནས་ཟབ་སྦྱོང་ཅིག་འགྲོ་བའི་སྐབས་ལ་ཁོ་རང་དངོས་སུ་འདི་འདྲ་བྱས་ནས་བཅར་ཡ་གི་ཅིག་གོ་སྐབས་ཅིག་བྱུང་སོང་། ད་ཅིག་གདོང་མ་མཐོང་དུས་ལ་ཅིག་ཁོ་རང་མི་བཟང་མདོག་ཁ་པོ་འདྲ་བོ་ཅིག་རེད་འདུག་ཡ། ཨ་ནི་ཅིག་ང་ཚོས་གི་ཅིག་སྐད་ཆ་འདྲ་བོ་བཤད་པ་དེ་ཁོ་རང་གིས་ཉན། ད་ཡིན་ནའི་དངོས་གནས་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བོད་པ་དང་ཅིག་གནད་དོན་གྱི་སྐབས་ལ་ཁོ་རང་གིས་འདི་ག་ལབ་དགོས་རེད། ད་ཅིག་ཁ་གསལ་བོ་དང་དེ་འདྲ་བློ་ཁོག་ཆེན་པོ་ཐོག་ནས་བོད་པའི་གི་གནད་དོན་དེ་ཤེས་ཀྱི་མེད་པ་དེ་དཔེ་དཀའ་ངལ་ཤུགས་ཆེན་པོ་ཅིག་རེད། ད་བྱས་ཙང་ང་ཚོ་ཚང་མ་གིས་ད་ཁོ་རང་དམིགས་སུ་བཀར་ནས་ང་ཚོ་གིས་ད་ཁོ་ལ་ད་ཡི་གེ་བཏང་ཡ་ཡིན་ན་རེད། ལས་གཞི་སྤེལ་ཡ་དེ་ཤུགས་ཆེན་པོ་ཅིག་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག། ལགས། ལགས་བློ་བཟང་ལགས། ད་ལྟ་གོང་དུ་ཞུས་པ་ནང་བཞིན་ཝོལ་ཀར་ཊརཀ་ལགས་ཀྱིས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཐོག་ལ་ཅིག་བོད་དོན་སྐོར་ལ་བཀའ་མོལ་གནང་ཡ་རེད། རྒྱ་ནག་གཞུང་དང་ཐད་ཀར་ཅིག་བཀའ་མོལ་གནང་ཡ་ལ་འཛེམ་ཟོན་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་འདུག། འདི་ད་འཛེམ་ཟོན་གནང་དགོས་རྒྱུ་མཚན་ར་ཟེར་ནས་རེད། ད་འདི་རྒྱབ་ལྗོངས་ལ་ཅིག་རྒྱ་ནག་གཞུང་གིས་ཐད་ཀར་ཅིག་སྟངས་འཛིན་བྱེད་ཀྱི་ཡོད་ན་འདི་སྒང་ཅིག་བློ་བཟང་ལགས་དགོངས་ཚུལ་ག་རེ་ཡོད་ན། ད་འདི་རེད། ད་ག་ཡིན་ཟེར་ན་ད་ང་རང་གིས་ད་ད་ལྟ་ག་ལབ་ད་སློབ་སྦྱོང་དང་དེ་འདྲ་བྱེད་པའི་གི་ཉམས་མྱོང་ལ་ལྟ་བ་ཡིན་ན་རྒྱ་ནག་གཞུང་གིས་ད་ཕྱོགས་གཅིག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ག་ལབ་དགོས་རེད། ད་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་བྱེད་ཕྱོགས་དང་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལས་ཁུངས་འདི་ཁོ་རང་གི་ཅིག་འགྲོ་སོང་དང་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གིས་ཤུགས་ཆེན་པོ་བྱེད་ཀྱི་འདུག་བ་ར། འགྲོ་སོང་དེ་འདྲ་བཏང་ཡ་འདི་བྱས། ཨ་ནི་སྤྱིར་བཏང་ཁོ་རང་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་རྒྱ་ནག་གི་ད་ཁོ་རང་ཚོ་གི་ག་ལབ་དགོས་རེད། ད་ལས་འགུལ་དང་ཅིག་ལས་གཞི་འདི་ཚོ་དཔེ་ཤུགས་ཆེན་པོ་ཆགས་དུས་ག་ལ་འཛམ་གླིང་གི་ནང་ལ་ད་ལུང་པ་མང་པོ་ཅིག་གི་ད་སྤྱིར་བཏང་སྔས་མ་དང་བསྡུར་བ་ཡིན་ན་ང་རང་ཚོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་བོད་དོན་གྱི་ཐོག་ནས་ཅིག་བཀའ་མོལ་གནང་མཁན་དེ་ཚོ་མང་རུ་ད་འགྲོ་ཡོད་རེད་དེ། ཡིན་ན་ད་དུང་ཅིག་རྒྱལ་ཁབ་མང་པོ་ཅིག་གིས་རྒྱ་མི་གིས་ལབ་བཞག་པ་དེ་ཉན་བསྡད་ཀྱི་དེ་འདྲའི་གི་ག་ལབ་དགོས་རེད། གནད་དོན་ཤུགས་ཆེན་པོ་ཅིག་ཆགས་ཡོད་རེད། འདི་དང་མཉམ་དུ་ད་འོ་ད་ཁོ་རང་གི་ལས་ཁུངས་འདྲ་བོ་ཅིག་ཆ་བཞག་ནས་ལས་འགན་གཙོ་བོ་དེ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ཐོག་ནས་ཅིག་སྲུང་སྐྱོབ་དང་དེ་འདྲའི་གི་ཐོག་ནས་ལས་གཞི་ཆགས་ཀྱི་ཡོད་རེད། ཡིན་ན་ཡང་ཏན་ཏན་ད་ཁོ་རང་གིས་རྒྱ་མི་ལ་ཅིག་ག་ལབ་དགོས་རེད། ད་སྡུག་ཅག་མ་ལབ་ཡ་དང་ཅིག་རྒྱ་མི་གི་ད་ཁ་གཏད་ཀྱི་ཐོག་ནས་ད་གནད་དོན་དེ་འདྲའི་ག་ལབ་དགོས་རེད། ད་ཁོ་རང་གིས་གཏམ་བཤད་མ་བྱེད་ཡ་དང་དེ་འདྲ་གླེང་སློང་མ་བྱེད་པ་དེ་ཁོ་རང་རང་གི་ག་ལབ་དགོས་རེད། ད་ཅིག་སྒེར་ག་ལབ་དགོས་རེད། ད་འགྲོ་སྟངས་དེ་འདྲ་ཅིག་ཆགས་ནས་དེ་རྒྱ་མི་གི་གནོན་ཤུགས་དང་དེ་འདྲའི་ལ་ལྟ་ནས་དམིགས་བསལ་ཏན་ཏན་ཅིག་རེད་བསམ་གྱི་འདུག། ཨ་ནི་དེ་དང་མཉམ་དུ་ད་ང་རང་ཚོ་བོད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་སོ་སོ་རྒྱལ་ཁབ་མེད་ཡིན་དུས་ག་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཅིག་ཚོགས་འདུ་དེ་འདྲའི་སྐབས་ལ་ཅིག་ལུང་པ་གཞན་པ་དང་འདྲ་འདྲ་ཐོག་ནས་བཤད་ཡས་ཀྱི་ང་ཚོ་ལ་གོ་སྐབས་ཡོད་མ་རེད། ཡིན་ན་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་སྔས་མ་དང་བསྡུར་བ་ཡིན་ན་ད་དེང་སང་རྒྱལ་ཁབ་མང་པོ་ཞེ་པོ་ཅིག་ག་ལབ་དགོས་རེད། ད་བོད་དོན་ཐོག་ནས་རོགས་རམ་གནང་མཁན་མང་པོ་ཡོད་རེད། དམིགས་བསལ་ད་དཔེར་ན་རྒྱ་གར་ཨེ་ཤ་ཡ་གི་ནང་ལ་ཆ་བཞག་ན་ཇ་པན་གྱིས་དཔེ་རོགས་རམ་གནང་གི་ཡོད་རེད་བ་ར། ཨ་ནི་དེ་འདྲའི་ཆེད་དུ་ཡང་དཔེ་ལས་གཞི་ག་ལབ་དགོས་རེད། ད་ཡར་རྒྱས་ཅིག་འགྲོ་གི་འདུག། ཡིན་ནའི་ད་མུ་མཐུད་ནས་ད་འདི་ང་རང་ཚོ་གི་ཤུགས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། བློ་བཟང་ལགས། ད་ལྟ་གོང་དུ་ཞུས་པ་ནང་བཞིན་ད་རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་དོན་གནང་ཕྱོགས་ལ་ཅིག་ཤུགས་རྐྱེན་འདྲ་བོ་ཅིག་གནང་བྱེད་བསྡད་ཀྱི་ཡོད་རེད། ད་ལྟ་ཝོལ་ཀར་ཊརཀ་ལ་ད་རྣམ་པ་ཚོས་ཀྱིས་ད་ཞུ་སྐུལ་ཅིག་གནང་ཡོད་རེད། འདི་ལ་ད་རྣམ་པ་ཚོས་རེ་བ་ག་ཚོད་བཅང་གི་ཡོད་ན། ད་ཁོ་རང་གིས་མ་འོངས་པ་བོད་དོན་ཐོག་ལ་ཅིག་འཛེམ་ཟོན་མེད་ཡང་བཀའ་མོལ་གནང་ཡས་ཀྱི་རེ་བ་བཅང་གི་ཡོད་ན། ང་ཚོ་གི་ལས་གཞི་དེ་སྤེལ་དུས་དེ་རེ་བ་ད་ཤུགས་ཆེན་པོ་ཅིག་ཡོད་རེད། ད་ཡིན་ན་གི་མཚམས་མཚམས་ཡང་ཁོ་རང་གི་ད་དེ་ལ་ང་ཚོ་གི་ལས་གཞི་དེ་ལ་ཡ་ལན་དང་ཅིག་ཁོ་རང་གི་ཡང་ག་ལབ་དགོས་རེད། ད་རི་སི་པོན་སི་ལབ་ཀྱི་རེད་བ། དེ་ལ་ཅིག་ད་ཁོ་རང་གི་དེ་ཐོག་ནས་ཡང་ལས་ཅིག་ག་ཚོད་ཅིག་བོད་པའི་གི་ཐོག་ནས་བཀའ་མོལ་གནང་གི་ཡོད་མེད་དེ་ད་ད་ལྟ་བཤད་དཀའ་ལས་ཁག་པོ་རེད་བསམ་གྱི་འདུག། ཡིན་ན་ཡང་ད་ཐབས་ཤེས་གཅིག་ག་རེ་ཡོད་རེད་བསམ་གྱི་འདུག་ཞུ་བ་ཡིན་ན། འདི་གི་ལས་གཞི་གི་ད་ཝོལ་ཀར་ཊརཀ་ཁོ་རང་གི་བོད་པའི་གི་ཐོག་ལ་ཨ་ནི་ཅིག་ བཀའ་མོལ་གནང་གི་མི་འདུག་ལབ་ཡ་འདི་གི་ཐོག་ནས་ང་རང་ཚོ་གི་ཅིག་འཛམ་གླིང་གི་ཚགས་ཤོག་ཁག་ཡིན་ན་རེད། སྤྱི་ཚོགས་དྲ་ལམ་ཁག་ཡིན་ན་རེད། དེ་འདྲའི་གི་ཐོག་ནས་གང་མང་མང་ཅིག་ང་ཚོ་བཀྲམ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་འདྲའི་གི་ཡང་གཅིག་བྱས་ན་དེ་ཚོ་གི་བརྒྱུད་ནས་གནོན་ཤུགས་ཀྱིས་ཡང་བོད་པའི་གི་ཐོག་ནས་ཁོ་རང་གི་ད་གཏམ་བཤད་བྱེད་ད་དེ་འདྲའི་གི་ཐོག་ནས་ཁོ་རང་ལ་གནོན་ཤུགས་ཅིག་ཕོག་གི་ཡོད་རེད། དེ་དང་མཉམ་དུ་ཡང་བོད་པ་ལ་ཨ་ནི་དམིགས་བསལ་གྱི་ད་རྒྱབ་སྐྱོར་གནང་བསྡད་མཁན་རྒྱལ་ཁབ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་ཡང་ང་ཚོ་གི་ད་ཞུས་བྱས་ཨ་ནི་ད་ཝལ་ཀར་ཊར་ཁོ་རང་ལ་ཨ་ནི་བོད་པའི་གི་ཐོག་ནས་ཅིག་གཏམ་བཤད་བྱེད་དགོས་རེད་ལབ་ཡ་དེ་ང་ཚོ་གི་གནོན་ཤུགས་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་རོགས་ཆ་བཞག་ན་ཁོ་རང་མིན་པ་ཡིན་ན་ད་དཔེར་ན། Special Coordinator ལབ་ན་ད་ག་ལབ་དགོས་རེད། དམིགས་བསལ་གྱི་ད་ལས་དོན་དང་འབྲེལ་བའི་ཐོག་ནས་དེ་ལ་ད་འབྲེལ་མཐུད་པ་དེ་ཚོ་གི་བོད་པའི་གི་ཐོག་ནས་ཅིག་ཚོགས་འདུ་ཚོགས་ཡ་ཡིན་ན་རེད། བོད་པའི་གི་ཐོག་ནས་ཁོ་རང་ཚོ་གི་གསར་འགོད་གསལ་བསྒྲགས་བཀྲམ་ཡ་ཡིན་ན་རེད། དེ་འདྲའི་གི་ཐོག་ནས་ང་ཚོ་གི་གོ་སྐབས་དང་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་དང་མཉམ་དུ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཁག་མང་པོ་ཅིག་གིས་ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ད་ལྟ་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ལྷན་ཚོགས་ཀྱི་དེའི་སྐབས་ལ་ཨ་ནི་ཅིག་བོད་པའི་གི་ཁོར་ཡུག་ཡིན་ན་རེད། ཨ་ནི་བཅའ་སྡོད་སློབ་གྲྭ་གི་སྐབས་ལ་གྲོས་བསྡུར་བྱས་དང་དེ་འདྲའི་གི་གནད་དོན་མང་པོ་ཅིག་གནང་ཡོད་རེད་ལབ་ནས་ཞུ་ཡས་ཡིན། ལགས། ལགས་བློ་བཟང་ལགས། ད་ལྟ་བོད་དོན་འབྲེལ་མཐུད་ལས་ཁང་ངོས་ནས་ཡང་ཉེ་ལམ་Closer to Tibet ལབ་ནས་ད་བོད་དོན་ལས་འགུལ་སྤེལ་ཕྱོགས་རེད། འདིའི་སྒང་ལ་ཅིག་ཟབ་སྦྱོང་ཞིག་གནང་འདུག་འདིའི་དམིགས་ཡུལ་ག་རེ་ཡིན་ན་ཅིག་ངོ་སྤྲོད་ཞིག་གནང་ཐུབ་ཡོད་ན། ལགས་འོང་། ད་འདི་དམིགས་ཡུལ་གལ་ཆེ་ཤོས་དང་པོ་དེ་ད་ལྟ་འདི་རེད། ད་ཐའེ་ཝན་འདྲ་བོ་ཅིག་ཆ་བཞག་པ་ན་ད་དེང་སང་གཞོན་སྐྱེས་མང་པོ་ཅིག་ཡོད་རེད། གཞོན་སྐྱེས་མང་པོ་འདི་གིས་ད་སྤྱིར་བཏང་གོང་དུ་ཞུས་པ་ནང་བཞིན་གཞོན་སྐྱེས་འདི་ཚོ་དམིགས་བསལ་གྱི་ཐའེ་ཝན་རང་གི་ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ན་རེད། དམངས་གཙོ་ཡིན་ན་རེད། ཅིག་རང་དབང་ཡིན་ན་རེད། ཅིག་རང་བཙན་ཡིན་ན་རེད། དེ་འདྲས་ཀྱི་ཐོག་ནས་ཅིག་དོ་སྣང་གནང་མཁན་དེ་ཏིས་ཤུགས་ཆེ་རུ་འགྲོ་གི་ཡོད་པའི་དེ་འདྲས་ཅིག་ཆགས་ཀྱི་འདུག་དེ་འདྲས་ཆགས་དུས་སྐབས་ལ་ད་ང་རང་ཚོ་གི་ད་ལྟ་ཚོགས་འདུ་འདི་དམིགས་བསལ་ཁོ་རང་ཨ་ནི་དམིགས་ཡུལ་གཙོ་བོ་དེ་ད་ཐའེ་ཝན་ཁོ་རང་གི་གཞོན་སྐྱེས་རང་གི་ཆེད་དུ་ཨ་ནི་དེ་ཚོགས་འདུ་འདི་ཚོགས་བཞག་པ་རེད། ཨ་ནི་ཚོགས་འདུ་འདི་ད་དམིགས་ཡུལ་གཙོ་བོ་དེ་ཨ་ནི་གཞོན་སྐྱེས་ལ་ད་དེང་སང་གི་བོད་པའི་གི་གནད་དོན་གྱི་ཐོག་ནས་ཨ་ནི་ཁོ་རང་ཚོ་ལ་གོ་རྟོགས་སྤེལ་ཡ་དང་དེ་འདྲའི་གི་ཐོག་ནས་ང་ཚོ་གི་ལས་གཞི་འདི་བརྩམས་བཞག་པ་ཡིན། ཨ་ནི་ལས་གཞི་འདི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་ལས་ཁུངས་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་དང་མཉམ་དུ་ཨ་ནི་ཐའེ་ཝན་བོད་ཀྱི་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་དང་ཨ་ནི་ད་ལྟ་བོད་རང་བཙན་སློབ་ཕྲུག་ཚོགས་པ་ཐའེ་ཝན་ང་རང་ཚོ་གསུམ་མཉམ་རུབ་ཀྱི་ཐོག་ནས་ཨ་ནི་ད་ལྟ་དེ་ལས་གཞི་འདི་འགོ་བཙུགས་བཞག་པ་ཅིག་ཡིན། ལགས་བློ་བཟང་ལགས། ད་ངས་བཀའ་འདྲི་ཞུ་ཡས་མཐའ་མ་དེ་ལ་བློ་བཟང་ལགས་ད་དེ་སྔ་བོད་ནང་ལ་ཆེད་དུ་ཕེབས་བྱས་ད་ལྟ་ཁོར་ཡུག་ཉམས་ཞིབ་གནང་ཡོད་རེད། ད་ལྟ་རྒྱ་ནག་གཞུང་གིས་བོད་ནང་ལ་ད་རིག་གཞུང་རེད། ད་ཁོར་ཡུག་གཏོར་སྐྱོན་རེད། ད་སྲིད་བྱུས་རབ་དང་རིམ་པ་སྤེལ་བཞིན་ཡོད་རེད། ད་འདི་ལ་ཡང་གདོང་ལེན་ཆེད་དུ་ད་དེང་སང་གི་དུས་རབས་དང་འཚམ་པའི་སྒོ་ནས་བོད་པའི་གཞོན་སྐྱེས་གཙོ་བོར་གྱུར་བའི་ད་བོད་མི་ཚང་མ་གིས་ཅིག་རྒྱ་ནག་གཞུང་ལ་གདོང་ལེན་གྱི་ཆེད་དུ་ལས་འགུལ་ང་ཚོ་ག་འདྲས་སྤེལ་དགོས་རེད་དགོངས་ཀྱི་ཡོད་ན། ད་ག་ནང་བཞིན་ད་ལྟའི་ལས་འགུལ་སྤེལ་བཞིན་པ་འདི་ལ་ཅིག་ཡར་རྒྱས་ལབ་ནས་ཅིག་ནུས་པ་ལྡན་པའི་ལས་འགུལ་ག་འདྲས་སྤེལ་དགོས་ཡོད་རེད་ཟེར་གྱི་ཡོད་ན། ལགས་འོང་། ད་མ་འོངས་པ་འགྲོ་བས་ན་ང་ཚོ་ལས་གཞི་ད་དམིགས་བསལ་གྱི་གཞོན་སྐྱེས་ཀྱི་ཐོག་ནས་ང་རང་གི་བསམ་བློ་བཏང་བ་ཡིན་ན་གཞོན་སྐྱེས་ལ་དཔེ་འགན་ཆེན་པོ་ཅིག་ཆགས་ཀྱི་འདུག་རོ། སྤྱིར་བཏང་ང་ཚོ་ད་འདུག་སེ་བལྟས་པ་ཡིན་ན་རྒྱལ་སྤྱིའི་གི་ནང་ལ་འགྲོ་བ་མིའི་ཐོབ་ཐང་དང་དེ་འདྲའི་གི་ཐོག་ནས་ཅིག་དམག་འཛིང་བ་དང་དེ་འདྲའི་གི་དཀའ་ངལ་དཔེ་མང་པོ་འདུག་བ་ར། མང་པོ་བྱས་ད་དཔེར་ན་ག་ལབ་ད་ཡུཀ་རེན་ཡིན་ན་རེད། པེ་ལེ་སི་ཐན་ཡིན་ན་རེད། གནད་དོན་ཨ་ཧྥི་རི་ཀ་གི་ནང་ལ་གནད་དོན་ཡིན་ན་རེད། ག་བ་ཡིན་ན་དེ་འདྲའི་གི་ཆགས་ཡོད་དུས་ག་ལ་རྒྱལ་སྤྱིའི་གི་དོ་སྣང་དེ་མང་ཆེ་བ་ཅིག་ཕ་གི་ལ་ཅིག་ཆགས་བསྡད་པའི་གི་དེ་འདྲའི་གི་ད་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། སྤྱིར་བཏང་ཁོ་ར་དེང་སང་འདྲ་བོ་ཞིག་འཛམ་གླིང་གི་ནང་ལ་ཅིག་རང་དབང་མེད་པ་དང་དེ་འདྲའི་གི་ཐོག་ནས་ཤུགས་ཆེན་པོ་ཞིག་འགྲོ་དུས་ང་རང་ཚོ་འདི་གི་བདེ་འཇགས་ཀྱི་ནང་ལ་ཨ་ནི་ང་རང་ཚོ་བོད་པའི་གི་གནད་དོན་དེ་ག་གམ་ཅིག་ག་འདྲ་བྱས་ནས་ཡར་འཁྱེར་ཡོང་གི་ཡིན་པས་དེ་ཐོག་ནས་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་འདུག་དེའི་ནང་ནས་ཨ་ནི་གཞོན་སྐྱེས་ལ་དཔེ་ག་ལབ་དགོས་རེད། ད་འགན་ཆེན་པོ་ཅིག་ཆགས་ཀྱི་འདུག་གཞོན་སྐྱེས་ཀྱི་ནང་ནས་ད་དེང་སང་འདྲ་བོ་ཅིག་ཆ་བཞག་ན་སྤྱི་ཚོགས་དྲ་ལམ་དེ་དཔེ་མི་མང་པོ་གིས་ལྟ་གི་ཡོད་རེད། ཨ་ནི་གཞོན་སྐྱེས་སྤྱིར་བཏང་ཁོ་རང་ནས་ད་ཤེས་ཡོན་དང་ནུས་པ་དང་དེ་ཚོ་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ཀྱི་ཐོག་ནས་ཅིག་གནས་ཚུལ་གོ་རྟོགས་སྤེལ་ཡ་དང་དེ་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ལ་དམིགས་བསལ་གྱི་དབྱིངས་དང་དོ་སྣང་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་ད་དམིགས་བསལ་གྱི་ད་ང་རང་གི་བསམ་ཚུལ་ལ་གཞོན་སྐྱེས་ཀྱི་འདི་ཐོག་ནས་ད་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་བོད་པའི་གི་གནད་དོན་དེ་ག་ཚོད་ཅིག་སྤེལ་ཐུབ་པ་བྱེད་ཀྱི་ཡིན། འདི་གནད་འགག་འདི་དང་འདི་དང་མཉམ་དུ་ཡང་བོད་པ་གཅིག་པོ་ཅིག་མིན་པ་བྱས་ཡོད། ཨ་ནི་ད་ང་རང་ཚོ་བོད་པ་གཞོན་སྐྱེས་འདི་ཚོ་ད་རྒྱ་གར་གྱི་མཐོ་སློབ་ཡིན་ན་རེད། ཕྱི་རྒྱལ་གྱི་མཐོ་སློབ་ཡིན་ན་རེད། ས་ཆ་མང་པོ་ཞེ་པོ་ཅིག་ལ་ཡོད་རེད། ཡོད་ལུང་པ་ག་བ་ག་ས་ལ་ཡོད་རེད། དེ་འདྲ་ཡོད་དུས་ག་ལ་སོ་སོ་སྒེར་རེ་རེ་གི་ངོས་ནས་ད་མི་རིགས་གཞན་པ་གི་གཞོན་སྐྱེས་མཉམ་དུ་ལ་འབྲེལ་བ་བཟོས་བྱས་འདིའི་ཐོག་ནས་ཨ་ནི་ཅིག་ག་ལ་བར་བོད་དོན་གྱི་ཐོག་ནས་ལས་གཞི་འདི་ག་འདྲ་ཅིག་མཉམ་དུ་ སྤེལ་གནང་ཡག་གི་ཐབས་ཤེས་འདི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་སྤྱིར་བཏང་ཁོ་རང་ནས་སྤྱི་ཚོགས་འདི་འགྱུར་བ་ཅིག་ཐེབས་དུས་སྒང་ལ་སྤྱི་ཚོགས་འགྱུར་བ་ཐེབས་པའི་འདི་དང་མཉམ་དུ་ཨ་ནི་ང་རང་ཚོ་བོད་པའི་གི་ལས་དོན་དང་ལས་གཞི་སྤེལ་སྟངས་དེ་འགྱུར་བ་ག་འདྲ་ཅིག་གཏང་དགོས་འདུག་ཡར་རྒྱས་ག་འདྲ་ཅིག་གཏང་དགོས་འདུག་འདིའི་ཐོག་ནས་བསམ་བློ་བཏང་ཡ་དེ་ང་ཚོ་ཚང་མ་གི་འགན་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་སོ། བློ་བཟང་ལགས། དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་མཚམས་བཞག་གི་ཡིན། བློ་བཟང་ལགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་འདིའི་ཐོག་ལ་ཡང་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།